སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་སྐམ་ས་གཙོས་པའི་དད་ལྡན་པར་རྡོ་རྗེ་གཅོད་པའི་གསུང་ཆོས་སྩལ་བ། གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ཉེ་འགྲམ་དུ་འབར་རྫས་གཉིས་རྙེད་སོན་བྱུང་བ། རྒྱ་ནག་གཞུང་གིས་རྒྱ་གར་དང་བལ་ཡུལ་ནང་གནས་མཇལ་དུ་ཕེབས་པའི་བོད་མི་ཚོར་གང་མགྱོགས་ཕྱིར་ལོག་བྱེད་དགོས་པའི་བཙན་བཀའ་བཏང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བརྙན་འཕྲིན་ལས་རིམ་གཏོང་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2184་བོད་ཟླ་12་པའི་ཚེས་6་དང་སྤྱི་ལོ་2018་ལོའི་སྤྱི་ཟླ་དང་པོའི་ཚེས་23་རེས་གཟའ་མིག་དམར་རེད། གཟིགས་མོ་བ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་སྤྱི་ཚེས་22་དང་སྤྱི་ཚེས་23་ཉིན་གྲངས་གཉིས་རིང་སིང་ག་པོ་དང་མ་ལེ་ཤི་ཡ། དེ་བཞིན་རྒྱ་ནག་སྐམ་ས་ཆེན་མོ་སོགས་ནས་ཆེད་བཅར་བྱས་པའི་རྒྱ་རིགས་དད་ལྡན་པ་གཙོ་བོར་གྱུར་པའི་ཕྱི་ནང་མི་མང་རྣམས་ལ་རྡོ་རྗེ་གཅོད་པ་དང་ཤེས་རབ་སྙིང་པོ་གསུང་ཆོས་སྩལ་ཡོད་པ་རེད། རྒྱ་རིགས་དད་ལྡན་པ་རྣམས་ཀྱིས་གོང་ས་མཆོག་ལ་གསོལ་འདེབས་བྱས་དོན་བཞིན། གོང་ས་མཆོག་གིས་སྤྱི་ཚེས་22་ཉིན་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་རྒྱ་རིགས་གཙོ་བོར་གྱུར་པའི་ཆོས་ཞུ་བ་ཁྲི་ཚོ་བརྒྱད་ཙམ་ལ་རྡོ་རྗེ་གཅོད་པ་དང་ཤེས་རབ་སྙིང་པོ་གསུང་ཆོས་སྩལ་ཡོད། སྐབས་དེར་གོང་ས་མཆོག་གིས་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ནང་ནང་ཆོས་དར་ཡོད་མོད། འོན་ཀྱང་རིག་གནས་གསར་བརྗེའི་སྐབས་ཆོས་ལུགས་མེད་པར་བཟོ་བའི་དྲག་གནོན་བྱུང་བའི་རྐྱེན་གྱིས་རྒྱ་ནག་ནང་ནང་ཆོས་ཉམས་ཆག་ཕྱིན་ཡོད་ན་ཡང་། ད་ལྟའི་ཆར་སངས་རྒྱས་ཆོས་ལུགས་བསྐྱར་གསོ་ཡོང་བཞིན་ཡོད་པའི་སྐོར་གསུངས་ཡོད། ད་བར་སྐབས་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་སྐབས་ལ་ད་ཆོས་ལུགས་ཚང་མ་ལོག་ལ་བོད་ཀྱི་ད་རྨོངས་དད་ལ་བརྩིས་བྱས། བོད་ཀྱི་བདེ་སྐྱིད་དེ་ཕར་མེད་པ་བཟོ་ཡག་གི་དྲག་གནོན་ཤུགས་ཆེན་པོ་བྱུང་ཡོད་རེད། རེད་དེ་ཡིན་ནའི་འདི་ཆོས་ཉིད་རེད་པ། མིའི་སེམས་ནང་ལོགས་ལ་ལོ་སྟོང་ཕྲག་རིང་གི་བག་ཆགས་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ཡིན་ན། དེ་ཕྱིའི་གནོན་ཤུགས་ཀྱི་ཐོག་ནས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་རིག་གནས་གསར་བརྗེ་གཞུག་གུ་འགྲིལ། ཨེ་ནི་ཏེང་ཞའོ་ཕིང་འགོ་ཁྲིད་ཡར་སླེབས། ཨེ་ནི་ཁོ་ཅིག་དངོས་ཐོག་བདེན་འཚོལ་རོགས་འདུག་ཟེར་ནས་འགྲོ་བསྡད་དུས་ད། རྒྱ་ནག་མི་མང་ཚོའི་ཆོས་དད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་ཁོ་མངོན་ཡོང་གི་འདུག་ག། བྱས་ཙང་ཡ་སངས་རྒྱས་ཀྱི་ཆོས་ལུགས་གཞན་དག་ཡ་སྐྱབས་སུ་ཡོང་གི་ཡོད་རེད་ལ། ཨ་ནི་ལྷག་པར་ནང་པ་སངས་རྒྱས་པའི་ཆོས་ད་སྐྱབས་སུ་ཡོང་བསྡད་ཀྱི་ཡོད་རེད། ཡང་གོང་ས་མཆོག་གིས་འཛམ་གླིང་སྟེང་ཆོས་ལུགས་འདྲ་མིན་མང་བོ་ཡོད་པ་ཚང་མས་བཟང་བའི་བསླབ་བྱ་གསུང་གི་ཡོད་ཅིང་། གང་ཉིད་ཀྱིས་ནང་ཆོས་འདི་ཡག་ཤོས་ཡིན་ཞེས་ནམ་ཡང་གསུང་གི་མེད། ཆོས་ཡག་ཉེས་དེ་གང་ཟག་རེ་རེའི་བློ་དང་མོས་པ་ཁམས་ལ་རན་པ་ཞིག་དགོས་པ་དང་། ལྷག་པར་དུ་སོ་སོའི་ཕ་མེས་ནས་བརྒྱུད་ཡོང་བའི་ཆོས་དེར་བདག་གཅེས་དང་ཉམས་ལེན་བྱེད་རྒྱུ་གལ་ཆེན་ཡིན་པའི་སྐོར་གསུངས་ཡོད། གང་ལྟར་ཆོས་ལུགས་ཚང་མ་ལོག་ལ་ངས་གུས་བཀུར་བྱེད་ཀྱི་ཡོད། གུས་བཀུར་བྱེད་ཡག་གི་རྒྱུ་མཚན་དེ། ཆོས་ལུགས་འདིའི་དེ་རྗེས་འབྲང་ཚོས་བསམ་པ་རྣམ་དག་གིས་སོ་སོ་སོའི་ཆོས་ལུགས་དེ་ཉམས་ལེན་བྱས་པ་ཡིན་ན་མི་ཡག་པོ་དེ་འདྲ་ང་ཚོ་མཐོང་ཡག་འདུག་ག། བྱས་ཙང་ཆོས་ལུགས་འདྲ་མི་འདྲ་དེ་གི་གང་ལྟར་མི་བཟང་པོ་བཟོ་ཡག་གི་ནུས་པ་ཡོད་བསྡད་པ་ཞིག། ད་འདི་སོ་སོ་སོའི་བོད་ཀྱི་ཆོས་དད་ཡོད་མེད་སོ་སོ་སོའི་དེ་གལ་ཆེན་པོ་བྱས་བྱས། ལག་ལེན་བཀལ་མ་བཀལ་དང་ཉམས་ལེན་བྱས་མ་བྱས་རེད་མ་གཏོགས། གཞན་ཆོས་ལུགས་ཚང་མ་ལོག་གི་ཅིག་བཟང་པོའི་བསླབ་བྱ་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་ཚང་མས་གསུང་གི་འདུག་ག། ད་མི་འདྲ་བ་དེ་ལྟ་གྲུབ་ནང་ལ་མི་འདྲ་བ་ཡོད་རེད། ད་ང་ནང་པ་ཡིན་པའི་ཆ་ནས་ཡང་ངས་ཅིག་ད་ནང་པའི་ཆོས་ཡག་ཤོས་རེད་ཟེར་ཡ་བཟོ་ཅིག་ང་བཤད་ཀྱི་མེད་ད། འཛམ་བུ་གླིང་ག་ས་ག་ལ་ཡ་ང་ནང་པའི་ཆོས་དེ་ཡག་ཤོས་རེད་ཟེར་ནས་ནམ་ཡང་ཟེར་གྱི་མེད། ཆོས་ཡག་ཉེས་ཟེར་ཡ་དེ་གང་ཟག་རེ་རེའི་བློ་དང་མོས་པ་དང་ཁམས་ལ་རན་པ་ཅིག་གིས་མི་དེ་ལ་ཕན་པ་ཞིག་བྱུང་ན་དེ་མི་དེ་ལ་ཡག་ཤོས་ཆགས་བསྡད་པ་རེད། དཔེར་ན་སྨན་ནང་བཞིན་རེད། སྨན་གཅིག་ཡག་ཤོས་རེད་ལབ་ཐུབ་ཀྱི་མ་རེད་པ། ཁོ་ནད་པའི་ཁམས་དང་ནད་བབ་ལ་གཞིགས་པའི་སྨན་དེ་ཡག་ཤོས་རེད་ལབ་དགོས་རེད་པ། ད་འོ་དེ་ནང་བཞིན་ཆོས་ལུགས་དེ་དེ་སོ་སོའི་ཁམས་དང་མོས་པ་དང་རན་པ་ཞིག་བྱུང་ན་ཡག་པོ་ཡོད་རེད་པ། ད་དེ་འདྲ་ཡིན་དུས་ངས་ནང་པའི་ཆོས་དེ་ཡག་ཤོས་རེད་ཅེས་ཟེར་གྱི་མེད། ནམ་ཡང་ཟེར་གྱི་མེད། དེ་དང་ཆབས་ཅིག་ནང་ཆོས་མ་དར་སའི་ཡུལ་གྲུ་ལ་ཡང་ནང་ཆོས་སྤེལ་ཡག་ཡང་ང་བྱེད་ཀྱི་མེད། ད་སོ་སོ་སོའི་ཕ་མེས་ནས་ག་རེ་ཡོད་པ་འདི་བདག་པོ་ཡག་པོ་ཞིག་བརྒྱབ། ཨ་ནི་ཉམས་ལེན་ཡག་པོ་ཞིག་བྱས། ད་འདི་གལ་ཆེན་པོ་མཐོང་གི་འདུག། ཡང་གོང་ས་མཆོག་གིས་ཆོས་ཉམས་ལེན་བྱེད་པར་གསོལ་བ་སྨོན་ལམ་འདེབས་པ་ཙམ་མ་ཡིན་པར་ཆོས་ལུགས་སློབ་སྦྱོང་བྱ་རྒྱུ་ཧ་ཅང་གལ་ཆེན་ཡིན་ཞེས་ཀྱང་གསུངས་ཡོད་པ་རེད། ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན། སྤྱིར་ནང་པ་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་རྦད་ཡག་ཤོས་རེད་ཟེར་ཕལ་ཆེར་ངས་ལབ་ཐུབ་ཡ་རེད་ཤག་དེ་ང་ཉམས་མྱོང་ཐོག་ནས་ཡིན་ད། མི་མང་པོ་ཐུག་གོ་བསྡུར་མང་པོ་བྱས་འདུག་ཟེར་ཡོང་དུས་ད་ང་རང་ཚོ་ཚང་མ་ལོག་དེ་འདྲའི་གི་ལྟ་གྲུབ་ཚན་རིག་པ་མཉམ་དུ་ལ་འགྲོ་ཐུབ་ཡ། ད་ཚན་རིག་པ་ལས་ལྷག་ག་ཅིག་གི་ལྟ་གྲུབ་ཡོད་བསྡད་པ་ད་དེ་ནཱ་ལེནྡྲའི་ཆོས་བརྒྱུད་རེད། ཨ་ནི་ང་རང་ཚོ་ད་ཕ་མེས་ཀྱི་ཆོས་བརྒྱུད་འདི་ཡིན་པ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚན་རིག་ཟེར་ལབ་ན་ཅིག་ཕ་གིའི་བདེན་པའི་གནས་ཚུལ་ད་བརྟག་དཔྱད་བྱས་ནས་བཤད་མཁན་ཞིག་རེད་པ་ད། འོ་འདི་མཉམ་དུ་འདུག་སེ་ཕྱིན། ད་ཕར་རོགས་ཚུར་རོགས་ཚུར་རོགས་ཡོང་བསྡད་དུས་ཙང་ནས་དེ་ཡང་གནད་འགག་ཆེན་པོ་ཞིག་མཐོང་སོང་། དེ་ཁྱེད་རང་ཚོས་ཅིག་འདི་ཤེས་པ་བྱས་ཤེས་སོང་ཨ། ད་དེ་འདྲ་ཅིག་ཡོང་བ་ལ་ཡང་སློབ་སྦྱོང་བྱ་གལ་ཆེན་པོ་རེད། ཁྱེད་རང་ཚོ་རྒྱ་ནག་གི་ནང་པ་ཚོས་ངས་ནམ་རྒྱུན་རྟག་པར་ཕྱེད་ཀ་རྩེད་མོ་རྩེ་བ་ཡིན། ཀྱག་ཀྱག་བྱས་བྱས་ཁྱེད་རང་ཚོས་རྒྱ་རིགས་ནང་པ་ཚོས་ཨ་མི་ཐོ་ཕོ་ཨ་མི་ཐོ་ཕོ་ཟེར་བསྡད་ཀྱི་འདུག་བ། ཨ་ནི་ཤོག་བྱ་དམར་པོ་ཞིག་འཁྱེར་ཡོང་བྱས། ད་ས་དེ་འདྲ་བྱས་ནས་ཨ་མི་ཐོ་ཕོ་ཟེར་ལབ་ཤེས་པ་དེ་གིས་འདང་གི་ཡོད་མ་རེད། ཡང་དེ་པྲཛྙཱ་པཱ་ར་མི་ཏཱ་ཟེར་ནས་ལབ་ཤེས་པ་གཅིག་པོ་གིས་འདང་གི་ཡོད་མ་རེད། སློབ་སྦྱོང་བྱ་དཔེ་གལ་ཆེན་པོ་རེད། དེ་བཞིན་ཆོས་འབྲེལ་དབུ་འཛུགས་སྐབས་གོང་ས་མཆོག་གིས་རྡོ་རྗེ་གཅོད་པའི་སྐོར་དད་ལྡན་པ་རྣམས་ལ་ངོ་སྤྲོད་ཀྱི་ཚུལ་དུ་རྡོ་རྗེ་གཅོད་པའི་ལུང་། དེ་བཞིན་མགོན་པོ་གང་ཉིད་ལ་སྐྱབས་རྗེ་རི་རྫོང་རིན་པོ་ཆེ་མཆོག་གི་སྐུ་མདུན་ནས་ཐོབ་པ་དང་། རྒྱལ་མཆོག་སྐུ་ཕྲེང་བརྒྱད་པ་མཆོག་གི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་གིས་རྡོ་རྗེ་གཅོད་པའི་བཀའ་ཆོས་སྩལ་གནང་གི་སྲོལ་མཛད་པ་སོགས་ཀྱི་སྐོར་སོགས་བཀའ་སློབ་གནང་འདུག་དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇིགས་བྱེད་དཔའ་བོ་གཅིག་གི་བཀའ་དབང་སྩལ་གནང་མཛད་པའི་སྐོར་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚང་མས་རྒྱུན་དུ་ནས་ཨ་ར་པ་ཙ་བགྲང་དགོས་སྐོར་བཀའ་ཕེབས་ཡོད་པ་རེད། ད་རྒྱུན་དུ་ཨེ་ནི་ཨ་ར་པ་ཙ་འདི་ད་མ་ཆད་པ་ཞིག་བགྲང་ཤོག་ཨ། ཚོགས་ཆུང་ཞིག་ལ་ད་ཨ་ར་པ་ཙ། ད་ཨ་ར་པ་ཙ་ཏན་ཏན་འགྲིག་གི་རེད་པ། ཤེས་སོང་ཨ། ཁྱེད་རང་ཚོ་རྒྱུན་རིང་མེད་དུས་ཚོགས་ཆུང་ལ་ཡ་ཨེ་ནི་དད་པའི་སྒོ་ནས་ཨ་ར་པ་ཙ་ཕྲེང་སྐོར་རེ་བགྲང་ན་ཡག་པོ་རེད། ཤེས་སོང་ཨ། ཁོ་རེ་ཞིག་འགྲོ་འགྲོ། འདིའི་གཞུག་དེ་ཡར་མར་ཚོ་ནས་མར་ཆ་ཅིག་ད་འགྲོ་ཡ་བྱས་འདུག་སེ་བྱས་ན། ཁོ་རང་འཇིགས་བྱེད་ཀྱི་ཐུན་མོང་མ་ཡིན་པ་ཅིག་རེད་འདུག་ག་ཐུན་མོང་མ་ཡིན་པ་དེ་ཉིན་རེ་བཞིན་དུ་ཞིག་ཚོགས་ཆུང་ཁོ་རང་འདུག་ཁོ་སྲོལ་ཞིག་གཏོད་ཐུབ་ན་སྐྱོན་གྱི་མི་འདུག་བ། ལྷག་པའི་སྐྱོན་གྱི་མི་འདུག་བ། ད་ཡིན་ནའི་རྒྱུད་པའི་མཁན་པོ་གཉིས་ཀྱིས་ཐག་ཆོད་ད་ང་བཤད་ཡ་ཡོད་མ་རེད། དེ་ཡང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་འདིའི་ཕྱི་ཚེས་21ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་ཐང་ཆེན་དུ་རྒྱ་བལ་འབྲུག་གསུམ་དང་བོད། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བར་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་བཀའ་དྲིན་བསྩལ་ཡོད་པ་དང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་ཚང་མ་འཛམ་གླིང་འདིའི་ནང་གི་མི་དུང་ཕྱུར་70ནང་ནས་གཅིག་ཡིན་དུས། ཚང་མས་སོ་སོ་སྒེར་ངོས་ནས་སེམས་པ་བཟང་པོ་དང་དྲང་པོ་དྲང་བཞག་རྒྱབ་མདུན་ངོ་རྒོལ་མེད་པ་ཞིག་བྱ་དགོས་སྐོར་བཀའ་བསྩལ་ཡོད་པ་རེད། ཅེས་ང་རང་ཚོ་མི་དུང་ཕྱུར་70ནང་གི་མི་གཅིག་རེད། ཨེ་ནི་སོ་སོ་མི་གཅིག་དེ་གཅིག་གང་ཡོང་ཅི་ཡོང་ཅིག་བྱས་བྱས། ཨེ་ནི་སོ་སོའི་མི་ང་ཚོ་དེ་ཡོད་པའི་མི་དེ་ཚང་མ་ལོ་ངོ་ཤེས་པ་མི་རྣམ་པའི་ད་ཚང་མ་ལོ་ལ་ཡོད་རེད་ཤེས་སོང་ཨ། དེ་དཔེར་ན་མི་ད་སྟོང་ཕྲག་ཁ་ཤས་ཡོད་པ་ཡིན་ན་ད་སོ་སོ་ངོ་ཤེས་པ་ཚོ་ལ་ཡ་ཅིག་དངོས་གནས་བསམ་པ་བཟང་པོ་བྱེད་དགོས་ཡ་དང་། ཨེ་ནི་དྲང་པོ་དྲང་བཞག་བྱེད་དགོས་ཡ། རྒྱབ་མདུན་ངོ་རྒོལ་མེད་པ་བྱེད་དགོས་ཡ་ཅིག་གི་འདུག་སོ་སོ་ངོ་ཤེས་པ་བཅུ་གྲངས་ཅིག་བྱུང་བ་ཡིན་ན་ཁོ་སྡོམ་ཡིན་དུས་ཙང་ནས་ཁྲི་ཕྲག་འབུམ་ཕྲག་འདུག་སེ་ཡོང་གི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་འོ་ད་བྱང་ཆུབ་ཏུ་སེམས་བསྐྱེད་ནས་ཨེ་ནི་སེམས་བསྐྱེད་པ་ཙམ་མ་ཡིན་པར་ངོ་ཐོག་རང་ད་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ངས་གཞན་དོན་སྒྲུབ་ཀྱི་ཡིན། གཞན་ལ་ཕན་པ་སྒྲུབ་ཀྱི་ཡིན། ཡང་ད་རེས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཞུ་བར་བཅར་མཁན་ཆོས་ཞུ་བ་ཁག་ཅིག་ནས་འདི་ལོ་གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གི་གསུང་ཆོས་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སོ་སོའི་ཚོར་སྣང་འདི་ལྟར་འགྲེལ་བརྗོད་གནང་གི་འདུག། དེ་ནས་རྡོ་རྗེ་གདན་ལ་དེ་ནས་སྐུ་མདུན་གྱི་མཇལ་ཁ་ཡག་པོ་བྱུང་སོང་། གསུང་ཆོས་ཡག་པོ་གནང་སོང་། དེ་ནས་ཁོང་པ་ཚོ་དཔེ་ན་རྩ་ཆེ་པོ་ལ་དཔེ་ཡག་པོ་བྱུང་སོང་། ཚང་མ་ཚོད་མེད་དེ་དད་པ་ཡག་པོ་སྐྱེས། དེ་ནས་གསུང་ཆོས་ཡག་པོ་གནང་སོང་། བྱུང་སོང་། རྒྱལ་བ་རིན་པོ་ཆེ་མཇལ་ནས་ ཨ་ནི་དཔེ་སྐྱིད་པོ་སེམས་པ་སྐྱིད་པོ་ཞེ་པོ་འདུག་ཡང་དང་ཡང་དུ་མཇལ་རྒྱུ་ཡོད་པ་ཤོག་འཛམ་བུ་གླིང་གི་བདེ་སྐྱིད་འཛོམས་པ་ཤོག་ཟེར། ང་ནི་དཔེ་སྐྱིད་པོ་འདུག་ཨ་ནི། ང་ཡི་རྒྱལ་བ་རིན་པོ་ཆེ་གསུང་ཆོས་ལ་མཇལ་ཏེ་མ་སེམས་སྐྱིད་པོ་དང་བདེ་མོ་བྱས་ནས་རྒྱ་གར་ཕ་རྒྱ་གར་རྡོ་རྗེ་གདན་ནས་ས་ཆ་ག་སླེབས་ཚེ་ད་ལོ་མ་སྐྱིད་པོ་བདེ་མོ་ཚོར། དེ་ལས་བླ་མའི་གསུང་ཆོས་དང་རྒྱལ་ལ་ཐོབ། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་ཡང་གནས་མཆོག་རྡོ་རྗེ་གདན་དུ་འབར་རྫས་གཉིས་རྙེད་སོན་བྱུང་བའི་སྐོར་མུ་མཐུད་དུ་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་ཞིབ་ཕྲ་གཏོང་གི་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་1ཉིན་ནས་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་གཅིག་ཙམ་རིང་ཆོས་འབྲེལ་གྱི་རིམ་པ་རྒྱ་ཆེ་ཞིག་བསྐྱངས་དང་བསྐྱང་བཞིན་ཡོད་པ་ལྟར། ཕྱི་ཚེས་19ཉིན་གྱི་དགོང་དྲོའི་ཕྱག་ཚོད་5པ་ནས་8པའི་བར་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་ཉེ་འཁོར་དང་གསུང་ཆོས་ར་བ་ནས་རྒྱང་ཐག་རིང་པོའི་སར་འབར་རྫས་ཁག་གཉིས་རྙེད་སོན་བྱུང་ནས། གོང་ས་མཆོག་གི་བཞུགས་གནས་ཕོ་བྲང་གི་གཡས་གཡོན་དང་། ལྷག་པར་དུ་བྱང་ཆུབ་མཆོད་རྟེན་དང་དུས་འཁོར་ཐང་ཆེན་གྱི་གསུང་ཆོས་ར་བའི་ཕྱི་ནང་བར་གསུམ་དུ་ཉེན་རྟོག་པ་དང་སྐུ་སྲུང་དམག་མི་སྔར་ལས་ལྷག་པ་འགྲེམས་འཇོག་གནང་ཡོད་པ་རེད། འདུག་འདི་ད་ལྟ་ཁོང་ཚོས་འདི་གནས་ཚུལ་དེ་ད་གང་ཅི་ཉེན་ཚབས་ཆེན་པོ་ཅིག་ལ་བརྩིས་གནང་གི་འདུག་ད་ལྟ་བྱེད་དུས་དེའི་ཐོག་ལ་དགོང་དག་ནས་ཕྱིན་ད་རང་ཁོང་ཚོ་ཚོགས་འདུ་རིམ་པ་ཚོགས་པ་རེད། དེའི་ཐོག་ལ་ད་ལྟ་ཅིག་གི་སྐོར་སྲུང་བ་ཐོལ་པ་མར་འགྲེམས་འཇོག་གནང་ཡ་རེད། ཅིག་དེ་བ་ད་ཅིག་གི་ག་ནས་ག་འདྲས་ག་བ་ག་བ་ལ་ཅིག་དེ་བ་ད་ཅིག་འཐུས་ཤོར་ཡ་གི་ཉེན་ཁ་ཡོད་པ་ག་རེ་འདུག་དེ་ཆ་ཚང་མར་བསྐྱར་ཞིབ་གནང་བྱས་ནས་ད་དུང་ད་ལྟ་དེའི་ཐོག་ལ་ཚགས་ཚུད་བཏང་ཡ་ད་ཅི་དང་། ད་རྣམ་པ་ཚོས་མཁྱེན་གསལ་རེད། ད་ངས་རྡོ་རྗེ་གདན་ད་ཅིག་གི་འདི་གནས་ཚུལ་ཐེངས་མ་དང་པོ་མ་རེད། 2013ཕྱི་ཟླ་7པའི་ནང་ལ་གནས་ཚུལ་དེ་འདྲ་བྱུང་བ་རེད། བྱེད་དུས་གནས་ཚུལ་དེ་ཅིག་གི་ཆུང་ཙག་ཅིག་ལ་ཅིག་རྩིས་མ་གནང་བྱས་ནས་ཁོ་རང་ཚོས་ཞེ་པོ་ཉེན་ཚབས་ཆེན་པོ་ཅིག་ལ་རྩིས་གནང་བྱས་ནས་ད་སྟབས་ཡག་ཅིག་ལ་གང་ཅི་མཚན་མོ་འདི་དང་ཅིག་འབར་གས་བྱུང་བ་དེ་འདྲ་གའི་གནས་ཚུལ་བྱུང་ཡོད་མ་རེད། ཡང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་སྐོར་གནས་ཚུལ་བདེན་པ་མ་ཡིན་པ་མང་པོ་ཞིག་ཐོན་དང་ཐོན་བཞིན་ཡོད་པ་དང་། གོང་ས་མཆོག་གི་སྐུ་ཕྱྭའི་ཐད་ཉེན་ཚབས་གང་ཡང་མེད་པ་དང་། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས་གནད་དོན་དེའི་ཐད་བློ་འཚབ་མ་གནང་རོགས་ཅེས་འབོད་སྐུལ་ཞུས་ཡོད་པ་རེད། ཅིག་མང་ཚོགས་འདི་བ་ཅིག་ད་ཕྱི་ལོགས་ལ་བཞུགས་དེ་ནས་ང་རང་ཚོ་བོད་པ་དེ་ཚོའི་གསར་འགྱུར་ཁག་ཅིག་ནང་ལ་ཡང་ཅིག་གནས་ཚུལ་ཏོག་ཙམ་བདེན་པ་མ་ཡིན་པའི་གནས་ཚུལ་དེ་འདྲ་མང་ཅིག་མང་པོ་ཅིག་ད་ཕྱི་རྒྱལ་རྒྱ་གར་གསར་འགྱུར་ཁག་མང་པོ་ཞིག་ནང་གསུངས་བསྡད་ཀྱི་འདུག་དེ་ཚོ་ཡང་ཁག་ཅིག་བདེན་པ་མ་ཡིན་པ་དེ་འདྲ་འདུག་བྱེད་དུས་ད་ལྟ་སྐུ་མདུན་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་མི་མང་ད་ང་རང་ཚོ་རྒྱ་ཆེ་མི་མང་ཚང་མས་ཀྱི་དེའི་ཐོག་ལ་ཐུགས་བློ་བདེ་པོ་གནང་རོགས་བྱེད། དེའི་ཐོག་ལ་ནི་ཅིག་ཉེན་ཚབས་དེ་འདྲ་ག་གེ་མེད་ཟེར་ནས་ངས་གསལ་པོ་བྱས་ནས་ཞུ་ཡིན་ལགས། ད་ལྟ་རྙེད་སོན་བྱུང་བའི་འབར་རྫས་དེ་སྲུང་སྐྱོབ་ཡོད་སའི་ས་ཁུལ་གྱི་ཕྱི་ལོགས་ནས་ཐོན་ཡོད་པ་མ་ཟད། འབར་རྫས་དེ་དག་གི་ཤུགས་ཚད་དང་རྫས་རིགས་སོགས་ཀྱི་ཐད་ད་ལྟ་གནས་ཚུལ་ཁ་གསལ་ཤེས་རྟོགས་ཐུབ་མེད་པ་རེད། ཡང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ནང་དང་བླངས་ཐོག་ཕྱག་ལས་གནང་མཁན་བོད་མི་ཞིག་ནས་ད་རེས་ཀྱི་དོན་རྐྱེན་ཐད་མང་ཚོགས་ཀྱི་ངོས་ནས་འགན་འཁུར་བཞེས་རྒྱུ་གལ་ཆེན་པོ་ཡིན་པ་ཁོང་ནས་གསུངས་ཡོད་པ་རེད། ང་རང་ཚོ་ཆོས་ཞུ་བ་ཐོག་ནས་ཀྱི་ཚང་མས་ཀྱི་ག་རེ་ཟེར་ན་རྒྱ་དོགས་པས་ཕུང་བོད་རེ་བས་ཕུང་ཟེར་ནས་བསྡད་ཡོད་རེད། དེ་མིན་པ་ཚང་མས་ཀྱི་དོགས་ཟོན་གྱི་ཐོག་ལ་གཅིག་གིས་གཅིག་ལ། སུ་འདྲ་ཅིག་ཡིན་པ་ན་གཅིག་གིས་གཅིག་གི་ཐོག་ལ་དོགས་ཟོན་གྱི་ཐོག་ནས་བསམ་བློ་བཏང་ནས་ཀྱི་ང་ཚོ་ཚང་མས་ཀྱི་ཁུར་མཉམ་སྒྲུབ་བྱས་ནས་འདི་ནང་ལོགས་མཆོད་རྟེན་ནང་ལ་འགྲོ་དུས་སྒང་ལ་རྒྱ་གར་གཞུང་གི་སྲུང་བྱ་རེད། པུ་ལི་སི་རེད། དེ་ཚོའི་ཐོག་ལ་ཁ་འཇམ་པོ་ཨ་ནི་ཐུགས་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་བཀའ་མོལ་ཡག་པོ་བྱས་ནས་གསུང་རོགས་གནང་ཞུ་ཡ་གཅིག་འདི་ཡིན། གལ་ཆེ་ཤོས་དེ། སྤྱིར་ད་རེས་གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་བསྐྱངས་པའི་རིང་བི་ཧར་མངའ་སྡེ་གཞུང་ཕྱོགས་ནས་གོང་ས་མཆོག་གི་སྐུའི་སྲུང་བྱས་གཙོས་པའི་མང་ཚོགས་ཀྱི་བདེ་འཇགས་ཆེད་རྒྱ་གར་ས་གནས་ཉེན་རྟོག་པ་ཕྱོགས་གང་སར་འགྲེམས་འཇོག་དང་། ལྷག་པར་དུ་རྡོ་རྗེ་གདན་ནང་གི་མི་ཚོགས་མང་པོ་འཛོམས་སའི་ས་ཁུལ་ཚང་མར་གསང་བའི་པར་ཆས་སོགས་འཛུགས་ནས་བདེ་འཇགས་ཀྱི་གྲ་སྒྲིག་ཕྱོགས་གང་ས་ནས་གནང་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ཚེ་རིང་ལགས་བཀའ་དྲིན་ཆེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་སྩོལ་བཞིན་པར་བརྟེན། རྒྱ་ནག་གཞུང་གིས་རྒྱ་གར་དང་བལ་ཡུལ་ནང་གནས་མཇལ་དུ་ཕེབས་པའི་བོད་མི་ཚོ་གང་མགྱོགས་ཕྱིར་ལོག་བྱེད་དགོས་པའི་བཙན་བཀའ་བཏང་འདུག་བོད་མདོ་ཁམས་ཕྱོགས་ཀྱི་རྫོང་ཁག་ཁ་ཤས་ཀྱི་ས་གནས་རྒྱ་ནག་གཞུང་གིས་ཉེ་ལམ་བརྡ་ཁྱབ་བཏང་སྟེ། ད་ལོ་བོད་ནས་བལ་ཡུལ་དང་རྒྱ་གར་ནང་གནས་སྐོར་དང་གཉེན་འཕྲད་དུ་སྐྱོད་པའི་བོད་མི་རྣམས་དུས་ཚོད་གཏན་འཁེལ་བྱས་པའི་ནང་གང་མགྱོགས་ཕྱིར་ལོག་བྱེད་དགོས་པ་དང་། གལ་ཏེ་དུས་བཀག་ནང་ཕྱིར་ལོག་མ་བྱས་ཚེ་དཀའ་ངལ་འཕྲད་རྒྱུ་ཡིན་པ་སོགས་ཀྱི་གནོན་ཤུགས་སྤྲད་པའི་རྐྱེན་གྱིས། གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་དང་གནས་མཇལ་ལ་ཕེབས་པའི་ཁམས་རྟ་བོ་དང་ལི་ཐང་སོགས་ནས་ཡིན་པའི་བོད་མི་རྣམས་ཛ་དྲག་ངང་ཕྱིར་ལོག་གནང་དང་གནང་མུས་ཡིན་འདུག་དེ་དང་མཉམ་དུ་རྟ་བོ་རྫོང་ས་གནས་སྲིད་གཞུང་གིས་ཉེ་ཆར་གྱི་སྤྱི་ཚེས་12ཉིན་གློ་བུར་དུ་བརྡ་ཁྱབ་བཏང་སྟེ། རྟ་བོའི་ཕྱོགས་ཀྱི་བོད་མི་རྣམས་གང་མགྱོགས་ཟླ་བ་འདིའི་ཚེས་16ནང་ཚུན་ལ་ཕྱིར་ལོག་བྱེད་དགོས་པའི་གནོན་ཤུགས་སྤྲད་ཡོད་སྟབས། ཁུལ་དེ་ནས་རྒྱ་གར་དང་བལ་ཡུལ་ལ་ཕེབས་པའི་བོད་མི་རྣམས་གནས་མཇལ་ཞུ་རྒྱུ་སོགས་མཚམས་བཞག་ནས་ཕྱིར་ལོག་མི་བྱེད་ཀ་མེད་དུ་གྱུར་འདུག་ དེ་མིན་ཁམས་ཕྱོགས་ཀྱི་ས་གནས་གཞན་ཁག་ཅིག་ནས་ཡིན་པའི་བོད་མི་རྣམས་ལ་ཡང་གང་མགྱོགས་ཕྱིར་ལོག་བྱེད་དགོས་པའི་གནོན་ཤུགས་སྤྲད་འདུག། ད་ལོ་བོད་ནས་བལ་ཡུལ་དང་རྒྱ་གར་ནང་གནས་སྐོར་དང་གཉེན་འཕྲད་དུ་ཕེབས་པའི་བོད་མི་རྣམས་ནས་ལོ་གཅིག་གི་སྔོན་ཙམ་ནས་རྒྱ་ནག་གཞུང་གི་མཐོང་མཆན་ཞུ་རྒྱུར་འགྲོ་གྲོན་རྒྱ་མའི་སྒོར་མོ་ཁྲི་མང་བོ་བཏང་ཡོད་པ་མ་ཟད། ཁག་ཅིག་གིས་རང་ཉིད་ཀྱི་རྒྱན་ཆ་དང་སྒོ་ཕྱུགས་སེམས་ཅན་ཡང་བཙོངས་ནས། རྒྱ་གར་དང་བལ་ཡུལ་ནང་གནས་མཇལ་དང་གཉེན་འཕྲད་ལ་ཕེབས་རྒྱུའི་མཐོང་མཆན་ལག་ཁྱེར་ཞུ་རྒྱུར་བཏང་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་གོང་ས་ཏཱ་ལའི་བླ་མའི་ཀུན་ཕན་ཐེབས་རྩ་ནས་དཔེ་དེབ་དབུ་འབྱེད་དང་སྦྲགས་བགྲོ་གླེང་ཚོགས་འདུ་ཞིག་འཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། སྤྱི་ཟླ་དང་པོའི་ཚེས་19ཉིན་གྱི་དགོང་མོར་རྒྱ་གར་རྒྱལ་ས་ལྡི་ལི་ཟེར་བའི་རྒྱ་གར་རང་བྱུང་ལྟེ་གནས་ཁང་དུ་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཀུན་ཕན་ཐེབས་རྩ་ཁང་གིས་གོ་སྒྲིག་བྱས་པའི་དཔེ་དེབ་དབུ་འབྱེད་དང་བགྲོ་གླེང་གི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པའི་ཐོག་ཏུ། རྩོམ་པ་པོ་དང་བོད་དོན་ལས་འགུལ་པ་བསྟན་འཛིན་བརྩོན་འགྲུས་དང་། སྙན་ངག་པ་དང་ལོ་ཙཱ་བ་བུ་ཆུང་བསོད་ནམས། གཙུག་ལག་སློབ་དཔོན་གྱི་ལས་རོགས་སྐལ་བཟང་དབྱངས་འཛོམས་སོགས་ཆེད་ཕེབས་ཀྱིས་དཔེ་དེབ་དབུ་འབྱེད་དང་གཏམ་བཤད་བགྲོ་གླེང་སོགས་གནང་ཡོད་པ་རེད། ཐེངས་འདིའི་ཉི་མའི་ལམ་བུ་བསགས་པ་ཞེས་དཔེ་དེབ་འདི་ནི་བོད་ནང་གི་མི་རབས་གསུམ་པའི་སྙན་ངག་རྩོམ་པ་པོ་གྲགས་ཅན་གཅན་མེ་སྟག་དང་ཐེ་རང་། སྐྱབས་ཆེན་བདེ་གྲོལ། རེ་རྐང་གླིང་། ལྡེ་ལྷ་ལྡན། ཁ་བ་སྙིང་ལྕགས། མགར་རྩེ་འཇིགས་མེད། ལྕགས་མོ་བྱན་ལ་སོགས་པའི་འཆད་རྩོད་གནང་བའི་རང་མོས་སྙན་ངག་ཁག་ཅིག་ལོ་ཙཱ་བ་བུ་ཆུང་བསོད་ནམས་ལགས་ཀྱིས་དབྱིན་བསྒྱུར་གནང་བའི་དཔེ་དེབ་ཅིག་ཡིན་པ་རེད། དེ་ནས་དཔེ་དེབ་འདིའི་ཁྱད་ཆོས་ཀྱི་སྐོར་ལ་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འགྲེལ་བརྗོད་གནང་དོན། བོད་ནང་གི་བསམ་ཚུལ། བོད་ནང་མི་མང་གི་བསམ་ཚུལ་ཡིན་གཅིག་མིན་གཅིག་བཤད་དགོས་རེད་ལབ་ཀྱི་ཡོད་རེད་བ། ད་ང་ཚོ་བཙན་བྱོལ་ནང་ཡོད་པ་སོང་ཙང་ང་ཚོའི་གི་ལས་འགན་དེ་ག་རེ་ཟེར་ན། བོད་ནང་གི་བསམ་ཚུལ་འདི་ང་ཚོས་ད་རྩོམ་རིག་གི་ཐོག་ནས་ཚུར་བསྡུ་རུབ་བྱས་ནས། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་སྤེལ་ཡ་འདི་ད་ང་ཚོའི་ལས་འགན་ཨང་དང་པོ་རེད་ད། འདི་ཡིན་པ་སོང་ཙང་དེ་རིང་གི་བུ་ཆུང་གིས་བོད་ནང་གི་རྩོམ་བྲིས་པ་འདི་བསྒྱུར་བྱས། ཨ་ནི་ཨིན་ཇི་ནང་ལ་དེབ་བཟོས། དེབ་འདི་དེ་རིང་འདི་དབུ་འབྱེད་བྱས། འདི་ནས་བྱས་ནས་འགྲེམས་སྤེལ་བྱེད་ཐུབ་ཡ་འདི་ད་ང་ཚོའི་ལས་འགན་གལ་ཆེན་པོའི་ནང་ནས་ལས་འགན་གཅིག་འགྲུབ་ཐུབ་སོང་བསམ་ཡས་ཀྱི་ང་རང་འདི་འདྲའི་གདེང་ཚོད་ཅིག་ཡོང་གི་འདུག། དེ་བཞིན་དུ་སྤྱི་ལོ་2000ལོའི་རྗེས་ནས་བོད་དུ་གླུ་གཞས་གཏོང་མཁན་དང་སྙན་ངག་འབྲི་མཁན་མང་དག་ཅིག་གིས་ངོ་མ་དང་མི་འདྲ་བར་ཁྱད་ཆོས་སྣ་མང་གི་ཐོག་ནས་བོད་ནང་གི་དངོས་ཡོད་བདེ་སྡུག་མཚོན་པའི་གཞས་དང་སྙན་ངག་མང་དག་ཅིག་བྱུང་ཡོད་པ་དེ་ད་ཐེངས་དབྱིན་ཇིར་གནང་སྟེ་རྒྱལ་སྤྱི་དང་འགྲེམས་སྤེལ་བྱེད་ཐུབ་པ་དེ་གལ་ཆེན་ཡིན་ཞེས་བརྗོད་ཡོད། དེ་ནས་བུ་ཆུང་བསོད་ནམས་ལགས་ཀྱིས་བོད་ནང་གི་མི་རབས་གསུམ་པའི་སྙན་ངག་པ་དག་གིས་བྲིས་པའི་སྙན་རྩོམ་གྱི་ནང་དོན་སྐོར་ལ་བརྗོད་དོན། འདི་ཡིས་ད་འདི་ང་རང་ཚོ་ད་ལྟའི་གི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་རང་ལ་གདོང་ལེན་བྱས་བྱས། ད་འདི་ཡིས་འདི་གཡོལ་ཐབས་མེད་པ་ཅིག་གང་ཅི་མཐོང་བྱས། རང་ལུས་མེར་སྲེག་ཡིན་པ་ཡིན་ནའི་འདྲ། ཁོར་ཡུག་གཏོར་སྐྱོན་ཡིན་པ་ཡིན་ནའི་འདྲ། བོད་ཀྱི་སྐད་ཡིག་ལ་སྐད་ཡིག་ཉམས་ཆག་འགྲོ་གི་ཡོད་མེད་ལ། གང་ཅི་འདི་གས་འདི་ལ་ཨ་ནི་འདི་ཁ་རི་ཁ་ཐུག་གི་གདོང་ལེན་བྱས་བྱས། ཨ་ནི་སོ་སོ་རང་གིས་མཐོང་རང་གིས་མྱོང་། འདི་གཞི་བཞག་བྱས་རང་སྙན་ངག་བྲིས་པ་འདི་ད་ཚོར་བ་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག། དེ་ནས་བོད་ནང་གི་སྙན་ངག་པ་དག་གིས་བྲིས་པའི་སྙན་རྩོམ་ནང་ལོ་ཙཱ་བ་བུ་ཆུང་བསོད་ནམས་ལགས་ཀྱིས་དབྱིན་བསྒྱུར་གནང་དགོས་པའི་དམིགས་ཡུལ་གྱི་ཐད་ལ་ཁོང་གིས་བརྗོད་དོན། བོད་ནང་ལོགས་ནས་ཁོ་རང་ཚོ་སྙན་ངག་བྲིས་མཁན་འདི་གས་ཀྱི་སྙན་ངག་བྲིས་དེབ་ཅིག་པར་སྐྲུན་བྱས། འདི་རྒྱ་ནག་གཞུང་གིས་བཀག་སྡོམ་བྱས་རྗེས་ཨ་ནི་ཅིག་མཐོང་ཡ་མེད་པ་ཆགས། ད་ག་ནང་བཞིན་ཡང་འགའ་ཤས་སྙན་ངག་འགའ་ཤས་དྲ་རྒྱའི་ནང་ལ་བྲིས། དྲ་རྒྱ་དེ་རྒྱ་ནག་གཞུང་གིས་བཀག་སྡོམ་བྱས་རྗེས་མེད་པ་ཆགས། འདི་འདྲ་འདི་འདྲ་བྱེད་དུས་ཙང་ཅིག་བྲིས་པ་གང་ཞིག་ལ་དོར་འགྲོ་ཡ་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་བ། ད་ངའི་བསམ་པ་ལ་འདི་གས་ཚང་མ་ཚུར་ཕྱོགས་བསྡོམས་བྱས་རྗེས་དབྱིན་ཇི་ལ་བསྒྱུར་ཐུབ་པ་ཡིན་ན། ད་ག་ནང་བཞིན་འདི་མཉམ་དུ་བོད་ཡིག་འདི་བཞག་པ་ཡིན་ན། ཁོ་དེབ་ཞིག་ཡིན་པ་སོང་ཙང་དེབ་འདི་ཁོ་མི་རབས་མི་རབས་ནས་བསྡད་ཀྱི་ཡོད་པ་སོང་ཙང་། ལོ་50ཕྱིན་པའི་རྗེས་ཚ་ལ་རྒྱབ་བཤིག་བརྒྱབ་པ་ཡིན་ན། ཨ་ནི་ཨོ་དེའི་སྐབས་དུ་ཨ་ནི་བོད་ནང་གི་གནས་སྟངས་འདི་འདྲ་ཅིག་ལ་སྒྱུ་རྩལ་པ་ཅིག་གིས་གདོང་ལེན་འདི་འདྲ་བྱས་ཤག་སྙན་ངག་འདི་འདྲ་བྱས་ཤག་ཟེར་ལོ་རྒྱུས་ཀྱི་དཔང་རྟགས་ཤིག་ཡོང་གི་རེད་བ། དེ་བཞིན་དུ་བོད་ནང་གི་སྙན་ངག་པ་དག་གིས་བྲིས་པའི་རང་ཉིད་ཀྱི་བདེ་སྡུག་མཚོན་པའི་སྙན་རྩོམ་དག་རྒྱ་ནག་གཞུང་གི་འོག་ཏུ་བཀག་སྡོམ་དང་ནག་བསུབ་གཏོང་གི་ཡོད་པ་ལ་བརྟེན་ནས། ད་ཐེངས་དེ་དག་དབྱིན་ཇིར་གནང་སྟེ་རྒྱལ་སྤྱིའི་ནང་དུ་བོད་ནང་གི་དངོས་ཡོད་གནས་སྟངས་ཁྱབ་བསྒྲགས་བྱས་ཏེ་ཤེས་རྟོགས་བྱེད་པའི་ཆེད་དུ་ཡིན་ཞེས་བརྗོད་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སངས་རྒྱས་རྒྱ་མཚོ་ལ་བཀའ་དྲིན་ཆེ། ད་གཞུག་ནས་རྒྱ་གར་ལྷོ་ཕྱོགས་སེར་བྱེས་གྲྭ་ཚང་གི་རིག་མཛོད་ཆེན་མོ་དྲ་རྒྱ་ལྟ་ཀློག་གིས་བོད་ཕྱི་ནང་གཉིས་སུ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། སེར་བྱེས་རིག་མཛོད་ཆེན་མོ་དྲ་རྒྱ་ལྟ་ཀློག་གིས་ཕབ་ལེན་གནང་མཁན་བོད་ཕྱི་ནང་གཉིས་ནས་བོད་མི་མང་པོ་ཡོང་གི་ཡོད་པར་བརྟེན། དྲ་རྒྱ་དེ་བཞིན་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་རེད་འདུག། ད་ལྟའི་གནས་སྐབས་སུ་ཕབ་ལེན་བྱེད་མཁན་དང་ལྟ་ཀློག་བྱེད་མཁན་དཔེ་མ་སྲིད་པའི་མང་པོ་འདུག། དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ཕྱི་རྒྱལ་ལུང་པ་ལ་ཡོད་པའི་ཟེར་ན་མི་འདུག། རྒྱ་གར་ལུང་པ་དང་ཕྱི་རྒྱལ་དེ་ཚོ་ལ་ཡོད་པ་མང་པོ་ཅིག་ཕབ་ལེན་བྱེད་ཀྱི་འདུག། དེ་ཡིན་ན་ཡང་བོད་ནང་ལ་ཡང་ཕབ་ལེན་བྱེད་མཁན་དང་དེ་འདྲའི་ཕར་ཚུར་འགྲེམས་སྤེལ་བྱེད་མཁན་ཧ་ཅང་མང་པོ་ཡོང་གི་འདུག། དེ་འདྲ་སོང་དུས་ཨ་ནི་དེ་ཚོ་ཚང་མ་ལོག་ལ་དེ་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་བསམ་པའི་གི་ང་ཚོ་གི་ཡིད་ཆེས་བྱེད་ཀྱི་ཡོད། དེང་དུས་བརྡ་འཕྲིན་དར་ཁྱབ་ཆེ་བའི་འཛམ་བུ་གླིང་འདིའི་ནང་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་རྒྱུར་དམིགས་ཏེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་དོ་དབྱིངས་ཡོད་མཁན་རིས་སུ་མ་ཆད་པའི་སྐྱེ་བོ་རྣམས་ཀྱིས་དཔེ་དེབ་ཁག་ལྟ་ཀློག་དང་ཕབ་ལེན་གྱི་ཞབས་འདེགས་སྒྲུབ་རྒྱུར་དམིགས་ཏེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་ནས་འདས་པའི་ལོ་ངོ་3་ཙམ་ཞིག་གི་གོང་ནས་གསར་བཟོ་གནང་ཞིང་། ཐའེ་ཝན་ཚོགས་གཉིས་ཆོས་ཚོགས་སོགས་ཀྱིས་མཐུན་འགྱུར་གནང་འོག་སེར་བྱེས་རིག་མཛོད་ཆེན་མོ་དྲ་རྒྱ་དེ་བཞིན་ཕྱི་ལོ་2015་ལོར་གསར་བཟོ་གནང་བ་ཞིག་ཡིན་པ་རེད་འདུག། ཨ་ནི་ང་ཚོ་གི་དེའི་དམིགས་ཡུལ་དེ་བོད་བརྒྱུད་ནང་བསྟན་ཨ་ནི་ཡོངས་སུ་རྫོགས་པ་དེ་ཨ་ནི་ང་ཚོ་གི་ད་འཛམ་གླིང་འདིའི་ཐོག་ལ་ཟེར་ན་མི་འདུག་ཨ་ནི་བོད་ཡིག་ཤེས་ཚད་ཡོངས་རྫོགས་ལོག་ལ་སོ་སོ་གི་ཕྱག་དཔེ་ཅིག་དང་དཔེ་ཁྲིད་དང་ག་འདྲས་ཅིག་ཨ་ནི་ཟིན་ཐོ་ཡོད་པ་ཡིན་ན་དེ་ཚོ་ད་ཚོ་ཆ་ཚང་དྲ་ཐོག་ནས་རིན་མེད་ཕབ་ལེན་བྱེད་ཡག་གི་ཨ་ནི་དེ་འདྲས་ཀྱི་ཅིག་ཡོང་ཡག་གི་ཐབས་ཤེས་བྱས་ནས་ད་ལྟ་འདི་གི་ད་ལེགས་གྲུབ་བྱུང་མ་འདྲ་བོ་རེད། དྲ་རྒྱ་འདིའི་ནང་རྒྱལ་བའི་བཀའ་བསྟན་གཉིས་དང་གསུང་འབུམ་དང་དེ་བཞིན་གཞུང་ཆེན་དང་གོང་ས་མཆོག་གི་བཀའ་སློབ་དང་རིག་གནས། ཚན་རིག་དང་གཞན་ཡང་བློ་སྦྱོང་དང་ལམ་རིམ་སོགས་གཞུང་ཐོར་བུའི་རིགས་དང་། དེང་དུས་ཀྱི་རྩོམ་བཅས་གཙོ་བོ་སྡེ་ཚན་ཁག་བརྒྱད་ཀྱི་ནང་ཕྱག་དེབ་འདྲ་མིན་ཁག་དེབ་གཟུགས་ངོ་བོ་དྲ་རྒྱའི་ནང་བཅུག་གནང་སྟེ་ལྟ་ཀློག་གི་རིན་མེད་ཐོག་ཕབ་ལེན་བྱེད་ཐུབ་ཀྱི་ཡོད་པ་མ་ཟད། ད་དུང་གསུང་ཆོས་དང་དཔེ་ཁྲིད། བཀའ་སློབ་ཀྱི་རིགས་སྒྲ་དང་བརྙན་ཁག་གསན་གཟིགས་གནང་ཐུབ་པ་དང་རིན་མེད་ཐོག་ཕབ་ལེན་གནང་ཐུབ་ཀྱི་ཡོད་པ་རེད་འདུག་ཅིང་། ད་བར་དྲ་རྒྱ་འདིའི་ནང་རྗེ་རིན་པོ་ཆེའི་གསུང་འབུམ་པོད་18་ཆ་ཚང་བཅུག་ཟིན་ཡོད་པ་མ་ཟད། ད་དུང་ས་སྐྱ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་པའི་གསུང་རབ་ཆ་ཚང་བཅུག་གནང་རྒྱུའི་དགོངས་བཞེས་གནང་གི་ཡོད་པ་རེད་འདུག། སེར་བྱེས་རིག་མཛོད་ཆེན་མོ་དྲ་རྒྱ་འདིའི་ནང་ལོགས་ལ་ཡ། འདས་པའི་ལོ་ངོ་གཅིག་གི་རིང་ལ་ཡ་དྲ་རྒྱ་འདིའི་ནང་འཛུལ་ཞུགས་བྱེད་མཁན་མི་གྲངས་7000་ཡས་མས་ཙམ་ཞིག་བྱུང་འདུག་ལ། དྲ་རྒྱ་དེ་གསར་འཛུགས་གནང་བ་ནས་བཟུང་བྱས་འདས་པའི་ལོ་ངོ་3་གྱི་རིང་ལ་ཡ། དྲ་རྒྱ་འདིའི་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་ཚོས་དེབ་འདྲ་མིན་306་ནང་འཇུག་གནང་ཡོད་པ་མ་ཟད་པའི་གི་མ་འོངས་པར་ལོ་རེའི་ནང་ཚུད་ལ་ཡ། དྲ་རྒྱ་འདིའི་ནང་ལོགས་ལ་ཡ། དེབ་འདྲ་མིན་100་ཙམ་ཞིག་ནང་འཇུག་བྱེད་རྒྱུའི་དགོངས་བཞེས་གནང་བཞིན་པ་རེད་འདུག། སེར་བྱེས་རིག་མཛོད་ཆེན་མོ་རྩོམ་སྒྲིག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། པད་མ་དངོས་གྲུབ་ལ་བཀའ་དྲིན་ཆེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་སུད་སི་དང་སྦེལ་ཇམ་སོགས་ནང་ཕེབས་ནས་མི་མང་ལ་གསུང་བཤད་གནང་འདུག། སྤྱི་ཚེས་21་ཉིན་གྱི་ཕྱི་དྲོའི་དུས་ཚོད་2་པ་ཙམ་ལ། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་གནམ་ཐང་དུ་འབྱོར་སྐབས། སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་གཙོས་དོན་གཅོད་ལས་བྱེད་དང་། སྦེལ་ཇམ་བོད་རིགས་ཚོགས་པ་གཙོས་ཚོགས་པ་ཁག་གི་སྐུ་ཚབ་རྣམས་དང་བཅས། མི་མང་བརྒྱ་ཕྲག་ལྷག་གིས་ལག་ཏུ་ཁ་བཏགས་བཟུང་སྟེ་ཕེབས་བསུ་བྱས་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས། ས་གནས་བོད་རིགས་མང་ཚོགས་སྤྱི་དང་ཧོ་ལན་ཌི་བོད་རིགས་ཚོགས་པའི་འགན་འཛིན་བཅས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་གལ་གནད་སྐོར་དང་། རྒྱ་ནག་གཞུང་གིས་འགལ་རྐྱེན་སྣ་ཚོགས་ཤིག་བཟོས་མིན་ལ་མ་ལྟོས་པར། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བཀའ་ཤག་དང་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་དང་ཆེ་མཐོང་བྱེད་ཀྱི་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བདུན་ནས་ཀྱང་གོམ་པ་མདུན་སྤོས་ཀྱིས་བོད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་ཐང་སླེབས་ཐུབ་པར་ཞབས་ཕྱི་མུ་མཐུད་ནས་བསྒྲུབས་དང་སྒྲུབ་བཞིན་ཡོད་པའི་སྐོར་སོགས་གསུངས་ཡོད། དེ་མིན་ཕྱི་དྲོའི་དུས་ཚོད་3་ར་ཕྱེད་ཀ་ཙམ་ལ་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སའི་ཚོགས་ཁང་ཕྱི་རོལ་དུ་སྦེལ་ཇམ་ནང་གནས་སྡོད་བོད་མི་100་ལྷག་གིས་ལག་ཏུ་སྲིད་དབང་སྒེར་གཅོད་མ་བྱེད། མང་ཚོགས་ཀྱི་འདོད་འདུན་ལ་བརྩི་བཀུར་བྱེད་དགོས། ཁྲིམས་ཀྱི་དབང་སྒྱུར་ལ་སྲུང་སྐྱོབ་བྱེད་དགོས། འཛིན་སྐྱོང་ཕྱི་གསལ་ནང་གསལ་དགོས་ཅེས་སོགས། བོད་དབྱིན་སྐད་ཡིག་གཉིས་ཀྱི་སྟེང་བྲིས་པའི་འཕྲེད་དར་བཟུང་སྟེ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ངོ་རྒོལ་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྦེལ་ཇམ་ནང་མ་སླེབས་པའི་སྔོན་ལ། སུད་སི་ནང་སུད་སི་གཞིས་ཁོངས་བོད་ཡིག་སློབ་གྲྭ་ཁག་གི་བོད་ཡིག་འགྲན་བསྡུར་ཐེངས་ལྔ་པའི་ཁྲོད་བྱ་དགའ་ཐོབ་མཁན་ཚོར་བྱ་དགའ་གནང་བ་དང་འབྲེལ་བོད་མི་ཚོར་གསུང་བཤད་གནང་བའི་སྐོར། འདི་གའི་སུད་སི་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་ཞུ། བདུན་པའི་ཚེས་6་ཉིན་མོར་སྐྱབས་མགོན་སྐུ་ཕྲེང་14་སྟག་འཚེར་ཡུལ་དུ་འཁྲུངས་སོ། བརྩེ་གཟིགས་རྒྱ་ཆེན་པོས་ཆོལ་གསུམ་བོད་མི་ཡོངས་ལ་འདི་དང་ཕྱི་མར་ཕན་པའི་བླང་དོར་ལམ་སྟོན་གནང་བྱུང་། སུད་སི་ནང་འཚར་ལོངས་གནང་བཞིན་པའི་བོད་རིགས་བུ་ཕྲུག་རྣམས་ཕན་ཚུན་ངོ་ཤེས་དང་འགྲན་བསྡུར་གྱི་ལམ་ནས་ཤེས་ཚད་གོང་འཕེལ་ཡོང་ཐབས་ལ་དམིགས་པའི་བོད་སྐད་བོད་ཡིག་གི་འགྲན་བསྡུར་ཐེངས་ལྔ་པ་དེ་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་ཝེ་ཏན་སུའི་ས་གནས་གཞུང་གི་སློབ་གྲྭའི་ཚོགས་ཁང་གི་ནང་སློབ་གྲྭ་ཐུན་མོང་གི་འགོ་ཁྲིད་འོག་སྐོང་ཚོགས་ཀྱིས་བོད་ཡིག་འབྲི་ཀློག་དང་ལག་རྩལ་རི་མོ། སྙན་ངག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་བསྟོད། བརྩམས་ཆོས་བློ་དཀར་གྱི་ལམ་ནས་བོད་སྐད་ལ་སྦྱང་བརྩོན་དགོས་པའི་སྐུལ་མ་བཅས་ཚོགས་ཆུང་ཁག་བགོས་ཀྱིས་འཁྲུག་ཆ་དོད་པོའི་ངང་འགྲན་བསྡུར་གནང་རྗེས། སྐུ་མགྲོན་གཙོ་བོ་མཁས་དབང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བླང་དོར་གྱི་བཀའ་སློབ་དེ་ལྟར་སྩལ་སོང་། ང་ཚོ་གི་རྩ་དོན་རྩོད་ཡ་དགོས་དོན་གཉིས་ཡོད་རེད་བ། གཅིག་ག་རེ་ཟེར་ན། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་རེད། གཅིག་ང་རང་ཚོ་ཆེ་མཐོང་དེ་རྩོད་ཡ་རེད། གཅིག་preservation of our identity and pursuit of our dignity ད་འདི་རེད། ཐུག་ཡ་དེ། དེ་ཡིན་དུས་ང་རང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པ་ལ། ག་རེ་དགོས་ཀྱི་ཡོད་ཟེར་ན། ཆོས་རིག་གཞུང་སྐད་ཡིག་གསུམ་འདི་ད་གཞི་རྟེན་འདི་རེད། འདི་མེད་པ་ཡིན་པ་ཡིན་ན་བོད་པ་ཡིན། ཤ་ཁྲག་རུས་གསུམ་བོད་པ་ཡིན་ཀྱང་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་གི་གོ་དོན་མ་རྟོགས་པའི་ཉེན་ཁ་ཡོད། དཔེར་ན་དེང་སྐབས་ནུབ་ཕྱོགས་མི་རིགས་ཀྱི་ཁྲོད་ནས་བོད་ཀྱི་ཆོས་དང་རིག་གཞུང་གི་རིན་ཐང་ཤེས་པའི་སྐོར་ནས་སྦྱང་བརྩོན་གནང་མཁན་མང་པོ་ཡོད། འབྱུང་འགྱུར་སུད་སི་ནང་འཚར་ལོངས་གནང་བཞིན་པའི་བོད་རིགས་གཞོན་སྐྱེས་ཚོ་སུད་སིའི་མིའི་ཁྲོད་ནས་བོད་སྐད་བོད་ཡིག་སློབ་ཁྲིད་གནང་དགོས་བྱུང་ན་ཞལ་སྐྱེངས་པོ་ཡོང་ངེས། དེ་རྩིས་རིག་པ་སྒྲིམ་དགོས་ཅེས་ལམ་སྟོན་གནང་རྗེས། ཕ་མ་དང་དགེ་རྒན་ཚོར་ཐུགས་རྗེ་ཆེ་གསུངས་གནང་མཛད་སོང་། གཟའ་སྤེན་པ་ཉི་མ་ཡིན་ནའི་མ་ཆད་པ་བྱས་བྱས་ད་ཡུན་རིང་པོ་འདི་འདྲས་ཕེབས་ཡོང་དུས་སྐབས་ལ་སྐུ་ལས་ཡོད་པ་དེ་ངོས་འཛིན་གྱི་ཡོད། དེ་སོང་ཙང་ནི་སྙིང་ཐག་པ་ནས་དམིགས་བསལ་ད་ངས་ཐུགས་རྗེ་ཆེ་བྱས་མུ་མཐུད་ནས་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་བའི་གཙོ་བོ་གཅིག་དེ་ཡིན། ཐེངས་འདིའི་བོད་སྐད་བོད་ཡིག་གི་འགྲན་བསྡུར་ཐེངས་ལྔ་པའི་བཤེས་དཔང་རྣམས་ནས་རྟོག་ཞིབ་གནང་པའི་བརྒྱུད་རིམ་གྱི་ཁྲོད་ནས་ཆ་སྙོམས་བྱ་དགའ་ཨང་དང་པོ་སོ་ལ་དོང་ཚོགས་ཆུང་དང་ཨང་གཉིས་པ་ཐུམ་ཚོགས་ཆུང་། ཨང་གསུམ་པ་བན་ཚོགས་ཆུང་སོ་སོར་ཐོབ་པ་བཞིན་སྲིད་སྐྱོང་མཆོག་ནས་བྱ་དགའ་གསོལ་སྩལ་གནང་པའི་རྗེས། སློབ་ཕྲུག་རྣམས་ནས་སྙན་འཇེབས་ལྡན་པའི་གཞས་སྣ་གཟིགས་འབུལ་ཞུས་སོང་། སུད་སི་གཞིས་ཁོངས་བོད་མིའི་ཁྲོད་བོད་ཡིག་སློབ་གྲྭ་ཐོག་མར་དུས་རབས་20འི་ལོ་རབས་70འི་ནང་ནས་འགོ་འཛུགས་ཀྱིས་སྐབས་རེ་ཡར་རྒྱས་སྐབས་རེ་ཉམས་རྒུད་དར་རྒུད་སྣ་ཚོགས་ཀྱི་ཁྲོད། ད་ཆ་བོད་མིའི་གནས་ཡུལ་ས་གནས་18ཀྱི་ནང་བོད་ཡིག་སློབ་གྲྭ་ལྔ་བདུན་བྱས་ཏེ་བཙུགས་ཏེ། ཁྱོན་བསྡོམས་སློབ་མ་300ལྷག་ཙམ་ཡོད་པ་ཚོར་བོད་ཡིག་འབྲི་ཀློག་དང་གཞས་དང་ཞབས་བྲོ་སྦྱོང་བརྡར་གྱིས་རིམ་པས་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་བྱེད་ཀྱི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སིའི་གྲོང་རྡལ་ཝེ་ཏན་སུའེ་ནས་ཞུ་གི་ཡོད། རབ་སྒང་ཚེ་ཕུན་ལ་བཀའ་དྲིན་ཆེ། འཕྲོད་བསྟེན་ལས་ཁང་ནས་རྒྱ་གར་དབུས་དང་བྱང་ཕྱོགས་བོད་མིའི་གཞིས་ཆགས་ཀྱི་སྨན་ཞབས་པ་ཚོར་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2018ཟླ་བ་དང་པོའི་ཚེས་22ཉིན་ནས་འགོ་འཛུགས་ཀྱིས་ཚེས་25བར་ཉིན་གྲངས་བཞི་ཡི་རིང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁང་གི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་སྣེ་ལེན་འབྲེལ་མཐུད་ཁང་གི་སྲོང་བཙན་ཚོགས་ཁང་ནང་དུ་རྒྱ་གར་དབུས་དང་བྱང་ཕྱོགས་བོད་མིའི་གཞིས་ཆགས་ཁག་གི་སྨན་ཞབས་པ་དང་འཕྲོད་ལས་པ་17སྐོར་ཞིག་ལ་མཉམ་འདུས་ལྟ་རྟོག་དང་གོ་རྟོགས་ཐུབ་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་དང་བོད་མིའི་འཕྲོད་བསྟེན་ལམ་ལུགས་ཀྱི་ནུས་ཤུགས་ཆེ་རུ་གཏོང་རྒྱུའི་ལས་འཆར་དང་འབྲེལ་བའི་སྐོར་ཟབ་སྦྱོང་ཞིག་སྐོང་ཚོགས་གནང་འདུག་ཟབ་སྦྱོང་འདི་གོ་སྒྲིག་ཞུ་དགོས་དོན་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཞབས་ཞུའི་ཐད་འབྲེལ་ཡོད་ཚོ་དང་བསམ་ཚུལ་བརྗེ་ལེན་དང་འཕྲོད་བསྟེན་ལས་གཞི་སྤེལ་སྐབས་ག་རེའི་ཐོག་ཤུགས་སྣོན་བརྒྱབ་དགོས་མིན་སོགས་གང་ལྟར་ནད་གཞི་མང་དག་ཞིག་གི་སྐོར་རེ་རེ་བཞིན་སེལ་ཐབས་སྐོར་ཟབ་ཁྲིད་གནང་རྒྱུ་ཡིན་འདུག་ན་ཚ་ཁག་ད་དཔེ་བཅུ་ཞིག་མཉམ་དུ་ཚུད་བསྡད་ཡོད་རེད། དེ་སོང་ཙང་རིམ་པས་རིམ་པས་ཉི་མ་ཉི་མ་ནས་ཁོ་འདི་ཚང་མ་ནད་གཞི་འདི་གི་འདི་བང་བསྒྲིགས་པའི་ཐོག་ནས་འདིའི་ཐོག་ལ་ང་ཚོ་ག་གོ་འཐུས་ཤོར་འགྲོ་གི་འདུག་འདིའི་ཐོག་ལ་ག་འདྲས་བྱུང་གི་འདུག་ཟེར་དེ་འདྲས་གནང་ཡ་རེད། དེ་སོང་ཙང་རྩ་བའི་གི་ང་ཚོ་ཨེམ་ཆི་ལགས་འདུག་སེ་འདི་ཕེབས་ཀྱི་རེད། དེ་ནས་ད་ལྟ་ང་ཚོ་གི་འབྲེལ་ཡོད་ཀྱི་ལས་བྱེད་ཁོ་རང་དེ་ཡོད་རེད། ཁོ་རང་གིས་འདུག་སེ་བཞིན་གནང་བའི་ཐོག་ནས་གང་ལྟར་ལས་གཞི་འདི་ཚང་མ་མཉམ་དུ་ལས་གཞི་འདི་ནང་ཚུད་བསྡད་ཡོད་རེད། ཟབ་སྦྱོང་འདི་རིགས་ཀྱིས་སྨན་ཞབས་པ་ཚོར་ཉིན་རེའི་ལས་དོན་བྱེད་སྐབས་ཕན་ཐོགས་ཡོད་པའི་སྐོར་ལ། ང་ཚོ་བོད་པ་རྒྱལ་ཁབ་རང་བཙན་ཤོར་ནས་དེ་ལ་སླེབས་ནས་ཊི་བི་ན་མཁན་མང་པོ་བྱས། དེ་འདྲའི་སྒང་ལ་དེ་ཟབ་སྦྱོང་མང་པོ་གནང་དུས་སོ་སོ་གི་ཚིག་གཅིག་གཉིས་ཟེར་ནས་བོད་པའི་ཚིག་ཁ་ཤས་མང་བ་ཤེས་ཡ་འགྲོ་ད་ཁོང་ཚོ་ལ་འགྲེལ་བཤད་རྒྱག་ལ་ཁོང་རང་ཚོ་མགོ་ཚོས་ལ་ང་ཚོ་འགྲེལ་བཤད་མང་བ་རྒྱག་ཐུབ་འདུག་ཨ་ནི་སྤྱི་བཏང་གི་སེམས་ཁམས་ཀྱི་ན་ཚ་དེ་ཚོ་ལ་སེམས་གསོ་བྱེད་སྟངས་འགྲོ་དང་ཨ་ནི་མི་འདི་ཟས་བཅུད་དང་དེ་ལོ་རྒན་པ་དེ་ཚོ་ལ་ན་ཟས་བཅུད་ག་འདྲ་མེན་ཊེན་བྱེད་དགོས་མེད། ལོ་ཆེ་ལ་ཁྲག་ཤེད་ན་མཁན་ལ་ཁ་ལག་ག་འདྲ་ཟ་དགོས་མེད། ཁོང་ཚོ་ཡོམ་དུ་སྤྱི་བཏང་གི་འབྲེལ་བ་བྱེད་སྟངས་དེ་ཚོ་རྦད་དེ་ཡར་རྒྱས་འགྲོ་འདུག་ད་རེས་ཀྱི་ཟབ་སྦྱོང་འདིའི་ནང་གཙོ་བོ་བོད་མིའི་འདུས་སྡོད་ས་གནས་ཁག་གི་ནང་སྨན་ཞབས་པ་དང་འཕྲོད་ལས་པ་ཚོས་ཁྱིམ་ཚང་སོ་སོའི་ནང་ཕར་ངོ་བཅར་གྱིས་འཕྲོད་བསྟེན་བརྟག་དཔྱད་བརྒྱུད་གོ་རྟོགས་སྤེལ་ཕྱོགས་ཀྱི་ལས་གཞི་དང་འབྲེལ་བའི་སྐོར་ཟབ་སྦྱོང་གནང་རྒྱུ་ཡིན་འདུག་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ལས་གཞི་འདི་བརྒྱུད་ནས་བོད་མིའི་སྤྱི་ཚོགས་ཁྲོད་སོ་སོའི་འཕྲོད་བསྟེན་ལ་དོ་སྣང་ཆེ་རུ་ཕྱིན་ཡོད་པའི་སྐོར་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་སྨན་ཞབས་པ་ཚོས་འགྲེལ་བརྗོད་གནང་གི་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་དབུས་སྣེ་ལེན་ཁང་ནས། ཨོ་རྒྱན་བསྟན་འཛིན་ལ་བཀའ་དྲིན་ཆེ། བོད་མི་ཚོས་ས་གནས་ཀྱི་གཞུང་འབྲེལ་དྲ་རྒྱའི་སྟེང་བོད་ཡིག་མེད་པའི་གནས་སྟངས་ལ་ཞུ་འབོད་ཞུས་པའི་གནས་ཚུལ་ཐོན་འདུག་བོད་མིའི་ཁྲིམས་གླེང་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཁྲིམས་གླེང་དྲ་རྒྱའི་རྩོམ་སྒྲིག་པ་དང་ཁྲིམས་རྩོད་པ་ཕྱིར་སྡོད་བོད་མི་སྒྲོལ་མ་སྐྱབས་གཙོ་བྱས་པའི་བོད་ཕྱི་ནང་གི་བོད་མི་121ལྷག་གིས་བོད་རིགས་རང་སྐྱོང་ས་ཁུལ་ཁག་གི་མི་དམངས་ཁྲིམས་ཁང་གི་གཞུང་འབྲེལ་དྲ་རྒྱའི་སྟེང་བོད་ཡིག་མེད་པའི་གནས་སྟངས་ཐད་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་ལ་རེ་ཞུའི་ཡི་གེ་ཞིག་ཕུལ་འདུག་རེ་ཞུའི་ཡི་གེ་དེའི་ནང་བོད་ཡིག་མེད་པ་དེ་ནི་བསམ་བཞིན་དུ་ཡིན་མིན་ལ་མ་ལྟོས་པར་རྩ་ཁྲིམས་དང་བཅའ་ཁྲིམས། དེ་བཞིན་འབྲེལ་ཡོད་སྒྲིག་སྲོལ་གྱི་དགོས་འདུན་ལ་སྣང་མེད་དུ་བཞག་པ་ཡིན་པ་དང་། བོད་ཡིག་མེད་པའི་དབང་གིས་རྒྱ་ཡིག་མི་ཤེས་མཁན་ཚོས་ཁྲིམས་ཁང་གི་སྤྱི་བསྒྲགས་དང་ཡིག་ཆ་ཁག་ཀློག་མི་ནུས་པས་རང་ཉིད་ལ་ཁྲིམས་ལུགས་ཀྱིས་བསྩལ་བའི་ཐོབ་ཐང་དང་སྲུང་སྐྱོབ་ཅི་ཞིག་ཡོད་པ་ཡང་ཤེས་ཀྱི་མེད་ཅེས་བཀོད་འདུག་རྒྱབ་སྐྱོར་གནང་མཁན་མང་ཆེ་བ་བོད་ནང་གི་བོད་མི་ཡིན་པ་དང་། ཕྱིའི་རྒྱལ་ཁབ་ཁག་ཏུ་གནས་སྡོད་བྱེད་པའི་བོད་མི་སྐོར་ཞིག་གིས་ཀྱང་རྒྱབ་སྐྱོར་གནང་ཡོད་པ་རེད། ད་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་བཞུགས་སྒར་དུ་ཡོད་པའི་ནང་བསྟན་སྲི་ཞུ་ཁང་གི་དྲ་ཐོག་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་ཡོད་པའི་ནང་བསྟན་སྲི་ཞུ་ཁང་གིས་ དུས་རབས་ཀྱི་འགྲོས་དང་མཐུན་པའི་བརྡ་འཕྲིན་དྲ་བ་བེད་སྤྱད་ནས། དྲ་ཐོག་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བཞིན་འདུག། དེ་ནས་ད་ང་ཚོ་ནང་བསྟན་སྲི་ཞུ་ཁང་ནང་ལོགས་ལ་སྡེ་ཚན་མང་པོ་ཡོད་པའི་ནང་ནས་ད་ལྟ་དྲ་ཐོག་གི་སྡེ་ཚན་འདི་ཨ་ནི་དྲ་ལམ་གྱི་བརྒྱུད་ནས་ད་གློག་ཀླད་སི་ཀའིབ་ནང་ལོགས་ནས་ཕར་ཚུར་སློབ་ཚན་ཁྲིད་ཡ་དེ་ཆགས་ཀྱི་ཡོད་རེད། དེ་ནས་ད་འདི་དྲ་ཐོག་གི་འཛིན་གྲྭ་དེ་འགོ་བཙུགས་ནས་ད་ལོ་6་ལྷག་ཙམ་འགྲོ་གི་ཡོད་རེད། དེ་ནས་འདི་ཡིན་དུས་ཙམ་པ་ད་ང་ཚོ་སློབ་མ་ཡོང་ཁུངས་དེ་ཚོ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ད་ཡུ་རོབ་དང་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ག་ས་ག་ནས་ཡོང་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ཤར་ཕྱོགས་ཀྱི་རྒྱལ་ཁབ་ཐའེ་ཝན། མ་ལེ་ཤི་ཡ། སིང་ག་པུར་ལ་སོགས། ཨ་ནི་རྒྱ་ནག་སྐམ་ས་ཆེན་མོ་ནས་སློབ་མ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་ཕྱི་རྒྱལ་ལ་གཏན་སྡོད་བྱེད་མཁན་གྱི་བོད་པ་གཞོན་སྐྱེས་དེ་འདྲ་ཡང་ཨ་ནི་མང་པོ་བོད་སྐད་དང་ཨ་ནི་བོད་ཡིག་སློབ་སྦྱོང་བྱེད་ག་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་ཡང་ཅིག་སློབ་ཚན་ཁྲིད་སྟངས་དེ་ཚོ་ག་འདྲ་ཡོད་རེད་ལབ་ན། ཡང་དེང་སང་གཞན་པ་དང་མ་འདྲ་བ་ཨ་ནི་བོད་སྐད་དེ་སྐད་ཡིག་གཉིས་པའི་གི་ལམ་ནས་ཨ་ནི་སློབ་ཚན་ཁྲིད་ཡ་འདི་ཆགས་ཀྱི་ཡོད་རེད། ཨ་ནི་སློབ་ཚན་ཁྲིད་པའི་སྐབས་ལ་ཡང་ཨ་ནི་ཅིག་སྐད་ཡིག་གཞན་པ་བེད་སྤྱོད་བཏང་གི་ཡོད་མ་རེད། བོད་ཡིག་བོད་སྐད་རང་གི་ཐོག་ནས་ཕར་སློབ་ཚན་ཁྲིད་ཡ་དེ་ཆགས་ཀྱི་ཡོད་རེད། སྤྱིར་ནང་བསྟན་སྲི་ཞུ་ཁང་གིས་སྙོམས་སྦྱོང་འཛིན་གྲྭ་དང་དྲ་ཐོག་འཛིན་གྲྭ་གཉིས་ནས་ད་བར་བོད་རིགས་དང་རྒྱ་རིགས། མང་ཆེ་བ་དབྱིན་ཇི་སོགས་འཛམ་གླིང་གི་ས་ཕྱོགས་གང་ས་ནས་མི་རིགས་འདྲ་མིན་ཁྱོན་མི་གྲངས་1523་ཙམ་ལ་དུས་ཡུན་འདྲ་མིན་དང་དུས་ཚོད་འདྲ་མིན། གནས་ཚད་འདྲ་མིན་བཅས་ཀྱི་ཐོག་ནས་བོད་ཡིག་དང་བོད་སྐད་སློབ་ཁྲིད་གནང་གི་ཡོད་འདུག། ཨ་ནི་ལོ་5་དགེ་རྒན་བྱས་པའི་རིང་ལ་ད་སློབ་ཕྲུག་གྲངས་ཀ་ཏག་ཏག་ཅིག་ད་དེ་འདྲ་ཧ་གོ་མི་འདུག་ར། ང་ཚོ་ཆུ་ཚོད་1་ངས་ལབ། ཡང་ཆུ་ཚོད་1་དགེ་རྒན་གཞན་པས་ལབ། དེ་འདྲ་བྱེད་འོ་ར། ཡིན་ནའི་ད་ངས་རོབ་ཚོད་ཅིག་ལབ་ན་ཕལ་ཆེར་200་མ་ཟིན་ཙམ་འདྲ་བོ་ཅིག་ཡོད་ས་རེད། ཁོང་ཚོ་བོད་པ་དེ་འདྲ་སྤུ་གུ་གཉིས་དེ་སྤུ་གུ་དཔེ་ཆུང་ཆུང་རེད། ད་ལོ་6་7་དེ་འདྲ་རེད། དེ་ལབ་དུས་ཡང་དོ་སྣང་དེ་ནམ་རྒྱུན་ང་ཚོ་བོད་པ་ནང་བཞིན་དོ་སྣང་ད་ཁོང་ཚོ་སྤུ་གུ་ཡིན་ན་བ་ཡིན་ཙང་དོ་སྣང་སྤྲད་དེ་ཤུགས་ཆུང་བ་འདྲ་བོ་ཅིག་འདུག། གང་ལྟར་ཁོང་ཚོ་ཡིས་ད་ཁོ་རང་ཚོ་ལ་སྦྱང་ཡའི་འདོད་པ་དཔེ་ཤུགས་ཆེན་པོ་ཡོད་སྐྱོ་འདྲ་བོ་ཅིག་འདུག། ད་ཕ་མ་ཡི་བསླབ་བྱ་ད་ཁོ་རང་ཚོའི་ངོས་ནས་རང་ཕྱི་རྒྱལ་ཁག་དེ་ཚོ་ལས་ཁོང་ཚོ་ཡིས་དེ་སྦྱང་ཡས་ལ་སེམས་ཤུགས་མང་ང་འདྲ་བོ་སྤྲད་མཁན་འདྲ་བོ་ཅིག་འདུག། ཁོང་ཚོ་སྤུ་གུ་དཔེ་ཆུང་ཆུང་རེད། ཡིན་ན་དཔེ་ཨུ་ཚུགས་བརྒྱབ་ནས་ཞེ་པོ་ཅིག་སྦྱང་གི་འདུག། ཨ་ནི་དེ་སྐྱིད་པོ་འདྲ་བོ་ཅིག་འདུག། དྲ་ཐོག་འཛིན་གྲྭ་ཡི་དགེ་རྒན་རྙིང་ཤོས་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཁོང་གིས་དྲ་ཐོག་ནས་སློབ་ཁྲིད་གནང་ས་མང་ཆེ་བ་ནི་ཡུ་རོབ་ཁུལ་དུ་རེད་འདུག་ཅེས་གསུངས་སོང་། བོད་སྐད་སློབ་སྦྱོང་བྱེད་པའི་ལོ་གཉིས་ཕྱིན་སོང་། ཡིན་ན་ཡང་མུ་མཐུད་ནས་དྲ་ཐོག་གི་འཛིན་གྲྭ་བྱས་མེད། ལོ་འདི་ཡང་བསྐྱར་ཨི་མར་ཤན་འཛིན་གྲྭ་ལ་རྡ་རམ་ས་ལ་ལ་བྱས་པ་ཡིན། ཨ་ནི་སྔོན་མ་སྔོན་མ་དྲ་ཐོག་གི་འཛིན་གྲྭ་བྱས་པ་ཡིན། ང་སུ་ཀི་ལ་བོད་སྐད་སྦྱང་གི་ཡོད། བོད་སྐད་དང་བོད་ཡིག་སྦྱང་གི་ཡོད། དེ་ནས་ང་ཡང་སྔོན་མ་ཨ་རི་ནང་ལ་བོད་སྐད་ལོ་2་སྦྱངས་པ་ཡིན། ངའི་བསམ་པ་ལ་དཔེ་ཕན་ཐོགས་ཆེན་པོ་འདུག། ཡང་དངོས་གནས་རེད། ག་རེ་ཟེར། དགེ་རྒན་མཉམ་དུ་དགེ་རྒན་གཅིག་སློབ་ཕྲུག་གཅིག་གདོང་པ་དང་གདོང་པ་ཐུག་ནས་སྐད་ཆ་བཤད་ན་དཔེ་ཕན་ཐོགས་འདུག། ག་རེ་ཟེར། ང་སུ་ཀི་ཡ་ལ་བོད་སྐད་སྦྱངས་དཔེ་སྐྱིད་པོ་བྱུང་སོང་། དེ་ནས་དགེ་རྒན་ཚང་མ་ང་ལ་དཔེ་བྱམས་པོ་གནང་སོང་། དེ་ནས་དགེ་རྒན་མང་ཆེ་བ་དཔེ་ཡག་པོ་འདུག། དེ་ནས་ དྲ་ཐོག་ནས་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་མཁན་རྣམས་ལ་དམིགས་ཡུལ་འདྲ་མིན་སྣ་ཚོགས་ཡོད་འདུག་པའི་ནང་ནས། མང་ཆེ་བས་ནང་ཆོས་སློབ་སྦྱོང་དང་ཉམས་ལེན་གྱི་ཆེད་དུ་རེད་འདུག་ཅེས་འགྲེལ་བརྗོད་གནང་སོང་། དེང་སང་རྡ་རམ་ས་ལ་ཁུལ་དུ་བོད་ཡིག་དང་བོད་སྐད་སྦྱང་ས་གི་འཛིན་གྲྭ་ཁག་མང་པོ་ཅིག་ཡོད་རེད་དེ། རྡ་རམ་ས་ལ་ཡོད་པའི་ནང་བསྟན་སྲི་ཞུ་ཁང་གི་དྲ་ཐོག་འཛིན་གྲྭ་དེ་དམིགས་བསལ་ཅིག་ཆགས་ཀྱི་འདུག། གང་ཡིན་ཟེར་ན། གལ་སྲིད་ཁྱོད་རང་བོད་ཡིག་དང་བོད་སྐད་སྦྱང་ཡག་གི་འདོད་པ་ཡོད་པ་ཡིན་ན། འཛམ་བུ་གླིང་ས་ཕྱོགས་ག་པར་བསྡད་ཡོད་པ་ཡིན་ནའི་ཁོང་ཚོས་དྲ་ཐོག་ནས་སྟབས་བདེ་པོ་ཐོག་ནས་ཁྱོད་རང་ལ་བོད་ཡིག་དང་བོད་སྐད་སློབ་ཁྲིད་གནང་གི་འདུག། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།